ཡིན་ན། བརྗོད་བྱ་དངོས་ལ་འདུག་སེ་སླེབས་པ་ཡིན་ན། ད་ངས་གཙོ་བོ་དེ་ཐེངས་མ་དང་པོ་དེ་ངས་རྣམ་པ་ཚོ་ལ་ག་རེ་ཞུ་འདོད་བྱུང་ཞུ་བ་ཡིན་ན་རོ། ད་ཁ་སང་ད་ལྟ་ཨ་མི་རི་ཀ་གི་ལག་རྩེད་སྤོ་ལོ་རྩེད་མཁན་གྲགས་ཅན་ཨི་ནས་ཀན་ཏེར་ལགས། ད་ཨི་ནས་ཀན་ཏེར་ལགས། ད་གང་ཚིག་ག་འདྲ་ཞིག་ཀློག་དགོས་མི་ཤེས། གང་ལྟར་ཁོ་རང་སྤྱིར་བཏང་གི་ཏར་ཀི་ལུང་པ་ནས་རེད་དོ། ཨ་ནི་ཁོ་རང་ད་ཏར་ཀི་དང་ངས་རྣམ་པ་ཚོ་སྔོན་མ་ཞུ། ཏར་ཀི་དང་ཏར་ཀི་སི་ཐན་ཟེར་དུས་ཤིན་ཅང་དང་ཏར་ཀི་གཉིས་བར་ལ་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ཡོད་བསྡད་པ་ཅིག་ཡིན་དུས། རྒྱ་ནག་གིས་ད་ལྟ་ཡུ་གུར་དང་ཤིན་ཅང་ག་རེ་ལབ་ན་ཁྱད་པར་མི་འདུག་དེ་ལ་དྲག་གནོན་ཆེན་པོ་ཅིག་བྱས་པའི་གནས་ཚུལ་དེ་དེང་སང་འཛམ་བུ་གླིང་སྒང་ལ་ད་ཆེན་པོ་འདྲ་བོ་ཅིག་ཆགས་ཡོང་བ། ད་བོད་དོན་ལས་དེ་ཆེ་ཆེ་ཆེ་འདྲ་བོ་ཅིག་འཛམ་བུ་གླིང་སྒང་ལ་འགྲོ་བཞིན་པའི་གནས་སྟངས་ཅིག་ད་ལྟ་རེད་འདུག་བ། དེ་འདྲ་ཞིག་སྒང་ལ་ད་ཁོ་རང་ཁ་སང་འདི་སྒང་ལ་ཡང་སྐད་ཆ་ཤུགས་ཆེན་པོ་བཤད་ཡོད་རེད། ད་ག་ནང་བཞིན་བོད་དོན་སྒང་ལ་ཁོ་རང་གིས་སྐད་ཆ་ཤུགས་ཆེན་པོ་བཤད། ཨ་ནི་བོད་པའི་གི་རྒྱལ་དར་ཡོད་སྐྱོར་གྱི་ཁོ་རང་གིས་བོད་པའི་གི་ལྷམ་གོག་འདྲ་བོ་དེ་འདྲ་བཟོས་བྱེད་ཀྱི་འདུག་ལྷམ་གོག་འདྲ་བོ་དེ་འདྲ་བཟོས་བྱས། ཨ་ནི་ཅིག་གི་ག་ལབ་དགོས་རེད། ལྷམ་གོག་འདྲ་བོ་བཟོས་བྱས། ཨ་ནི་བོད་དོན་ཁྱབ་བསྒྲགས་བྱས། ད་དེ་ལ་ཨ་ནི་ནིའུ་ཡོག་ལ་ད་བོད་རིགས་སྤྱི་མཐུན་ཚོགས་པ་དང་གཞོན་ནུ་དང་ད་དེ་འདྲའི་ཚོགས་པ་མང་པོ་ཅིག་གིས་ཁོ་རང་ལ་ཡ་ཐུགས་རྗེ་ལེགས་འབུལ་ཞུས། ཁོ་རང་ཡིན་པ་ཡིན་ན་ཊུའི་ཊར་ལ་སྒང་ལ་ཁོ་རང་གིས་མུ་མཐུད་ནས་དེ་ན་རྒྱ་ནག་ལ་ཁོ་རང་གིས་གཏོར་རྒོལ་ཟེར་ན་ད་དྲག་རྒོལ་ཟེར་ན་གང་ལྟར་ཁོ་རང་གིས་མཆན་བྲིས་བསྡད་ཀྱི་འདུག་ར། ཁ་ས་དེ་ཊུའི་ཊར་ནང་ལོགས་ལ། ད་ག་ནང་བཞིན་ཁོ་རང་གི་ངོ་དེབ་སྒང་ལ་མུ་མཐུད་ནས་རྒྱ་མི་ལ་ཁོས་ཅིག་བྲིས་བྲིས་པ་རེད་ཤག་ཁོ་རང་གིས་བརྙན་ཐུང་དེ་འདྲ་བཟོས་བྱས་སྐར་མ་1་སྐར་མ་2་དེ་འདྲ་བཟོས་བྱས་རྒྱ་མིའི་སྒང་ལ་སྐད་ཆ་ཤུགས་ཆེན་པོ་བཤད་ཀྱི་འདུག་ར། སྐབས་རེ་ཁོ་རང་གིས་ཊི་བེཊ་ལབ་ཚིག་དེ་བེད་སྤྱོད་བཏང་གི་འདུག་ཡང་སྐབས་རེ་ཡང་ཊི་བེཊ་ལབ་ཚིག་དེ་བེད་སྤྱོད་མ་བཏང་བའི་ཐོག་ནས་སྤྱིར་བཏང་གི་འགྲོ་བ་མིའི་ཐོབ་ཐང་དང་། སྨྲ་བརྗོད་རང་དབང་དང་། ཨ་ནི་ད་རྒྱ་ནག་ནང་ལོགས་ལ་ཡ་ཅིག་ཤིན་ཅང་གི་མི་མང་པོ་ཞིག་ད་གང་ལྟར་ཉེས་པ་ཁྱོན་ནས་མེད་པ་ཡིན་ན་ཡང་ཨ་ནི་ཉེས་མེད་མི་སེར་མང་པོ་ཅིག་ལ་ཚད་ལས་བརྒལ་བའི་སྡུག་པོ་བཏང་བྱས། བཟོ་གྲྭ་ཆེན་པོ་དེ་ཚོའི་ནང་ལ་གླ་ཆ་དམའ་བོའི་ཐོག་ནས་ཡང་ཚད་ད་གཡོག་པོ་བསྐོས་བྱས། ཨ་ནི་ཅ་ལག་དེ་འདྲ་འཛམ་བུ་གླིང་གི་ད་ཚོང་རའི་སྒང་ལ་ཡོང་བསྡད་ཅ་ལག་མང་པོ་ཅིག་རྒྱ་ནག་ལ་འདུག་ཟེར་ནས་མི་ཡིས་ད་གང་ལྟར་འདུག་ཟེར་ནས་བཟོ་གི་ཡོད་རེད། བཟོས་པ་སོང་ཙང་དེ་འཛམ་བུ་གླིང་གི་ཁྲིམས་དང་འགལ་བསྡད་ཀྱི་ཡོད་རེད་ཟེར་ན་ཅིག་ཁོ་རང་གིས་བསྟན་འཛིན་ཊི་བེཊ་བཟོ་པ་འཚམས་འདྲི་ཡོད། ཁོ་རང་དེ་ཤུགས་ཆེན་པོ་བཤད་ཀྱི་འདུག་ར། ཨ་ནི་དེ་འདྲའི་བཤད་ཀྱི་འདུག་ཨ་ནི་དེ་ཚོ་ད་གང་ལྟར་ཁོ་རང་གི་གཙོ་བོ་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་ཆོས་དད་རང་དབང་གི་ཐོག་ནས་བཤད་ཀྱི། དམིགས་བསལ་སྤྱིར་བཏང་གི་ཁ་ཆེ་དེ་ཚོ་ལ་ད། ཁ་ཆེ་དེ་ཚོ་ཡིན་པ་ཡིན་ན་རྩ་བའི་གི་ཁ་ཆེ་ཅིག་གི་མི་ཚེ་ནང་ལ་བྱེད་པ་ཆེན་པོ་ལྔ་ཟེར་ཅིག་བརྩི་གི་ཡོད་རེད་ཁོང་ཚོ་གི་ར། གནས་སྐོར་འགྲོ་ཡས་དང་ཛ་ཀ་ཏ་འགྲོ་ཡས་དང་། ཨ་ནི་ན་མ་ཛ་ཀློག་ཡས། ཉི་མ་གཅིག་ལ་ན་མ་ཛ་ཐེངས་མ་ལྔ་ཀློག་ཡས་དང་། ཨ་ནི་ཅིག་རོ་ཛ་བསྡད། རོ་ཛ་ཟེར་ན་སྨྱུང་གནས་བསྡད་ཡས་དང་། ཨ་ནི་ཨིད་སྲུང་བརྩི་བྱས་ལ་སོགས་མང་པོ་ཡིན་ན། འདིའི་ནང་ལ་ཁོང་ཚོའི་གི་ད་ཁ་ཆེ་གི་དུས་ཆེན་གལ་ཆེ་ཤོས་གཉིས་བརྩི་གི་དེ། གཅིག་དེ་རམ་ཛན་རེད་བ། རམ་ཛན་དེ་ཁོ་རང་གི་ད་ཁ་ཆེ་གི་ད་ཁ་ཆེ་ཁོ་རང་ཚོ་སྐད་ལ་བྱས་པ་ན་ར་མ་དཱན་ལབ་གི་རེད། ད་དེང་སང་རྒྱ་གར་ནང་ལ་མང་ཆེ་རམ་ཛན་རམ་ཛན་ལབ་གི་འདུག་ཡིན་ན་ཁ་ཆེ་ཁོ་རང་ཚོ་གི་སྐད་དང་པོ་ནས་བརྒྱབ་པ་ཡིན་ན་ར་མ་དཱན་ལབ། ར་མ་དཱན་ལབ་དེ་ད་སྨྱུང་གནས་ཀྱི་ཟླ་བ་གཅིག་དེ་ཆགས་ཀྱི་ཡོད་རེད། སྨྱུང་གནས་ཀྱི་ཟླ་བ་གཅིག་དེ་རིང་ལ་ཞོགས་ཀས་ནམ་ཐོ་རེངས་ནས་བཟུང་དགོང་དག་ཅིག་ས་མ་ཞུ་བར་ད་ཁ་ཆེ་དངོས་གནས་འགྲོ་སྟངས་བྱས་པ་སྨྱུང་གནས་བསྡད་དགོས་ཀྱི་རེད། ཨ་ནི་ཁ་ལག་ཟ་ཆོག་གི་ཡོད་མ་རེད། དངོས་གནས་འགྲོ་སྟངས་བྱས་པ་ཡིན་ན་ཁ་ལག་ཟ་ཚུལ་མ་ཚོར་བ་ཙམ་མ་གཏོགས་ད་ཆུ་ཡི་བཏུང་ཆོག་གི་ཡོད་མ་རེད། ད་དངོས་གནས་འགྲོ་སྟངས་བྱས་ན། ནས་ད་ཕོ་བ་ན་ཚ་ཡོད་པ་དང་ནང་མི་གི་འཚོ་བའི་དཀའ་ལས་ཡོད་ན་ཁོ་ཨ་ལ་དཀོན་མཆོག་གི་དམིགས་བསལ་ཡོད་རེད་མ་གཏོགས་གཞན་པ། ཁ་ཆེ་བྱེད་ཆོག་ཨ་ནི་ཁ་ཆེ་གི་ཕག་ཤ་ལ་དཔེ་མི་སྲིད་པའི་ཁོ་ཚོ་གི་གཙོ་བོ་བརྩི་གི་རེད། ཕག་ཤ་དེ་འདྲ་ཡིན་དུས་ད་རྒྱ་ནག་གི་ཨ་ནི་ཅིག་ག་རེ་བྱེད་དགོས། ཤིན་ཅང་མི་དེ་ཚོ་ལ་ད་ར་མ་དཱན་ད་ར་མ་དཱན་སྨྱུང་གནས་དེ་སྲུང་བརྩི་བྱེད་མ་བསྡད་མ་བཅུག་ཡས་དང་། ཨ་ནི་རྐང་བཙུགས་ནས་ཕག་ཤ་དེ་ཚོ་ཁ་ཆེ་གི་མི་མང་ཚོ་ཁ་ལ་ཕག་ཤ་ད་བཙོན་པ་ཚོ་ལ་ཕག་ཤ་ཁ་ནས་བླུག་ཡས་ལ་སོགས་པ་དང་། ཨ་ནི་ད་ག་ནང་བཞིན་གྱི་དེ་འདྲ་ཁ་ཆེ་དེ་ཚོ་ལ་ཡང་མ་དྲ་རཱས་ལབ་ཁོང་ཚོ་གི་མ་དྲ་རཱས་ལབ་ཀྱི་རེད། ད་ང་ཚོ་རྒྱ་གར་གྱི་དེ་འདྲ་སའུ་ཐི་ཨིན་ཌི་ཡ་ལ་མ་དྲ་རཱས་ལབ་ཀྱི་ཡོད། ཉི་མ་ལུང་པ་དེ་མ་རེད། དེ་དེང་སང་མིང་བསྒྱུར་ནས་ད་ཅི་ནའི་བཟོས་བཞག་ཡོད། དེ་ཚིག་དེ་འདྲ་བོ་ཡོད་རེད། ཁོང་ཚོ་གི་མ་དྲ་རཱ་ས་ལབ་ཀྱི་རེད། མ་དྲ་རཱ་ས། མ་དྲ་རཱ་ས་ལབ་ན་ག་རེ་ལབ་ན་གཙོ་བོ་དེ་ཁ་ཆེའི་ཁོ་རང་ཚོ་གི་ད་ང་ཚོ་གི་ཁ་ཆེ་གི་ལྷ་ཁང་ལབ། ད་ཁ་ཆེ་གི་ལྷ་ཁང་ལབ་ཡ་དེ་འདྲ་ཡོད་མ་རེད། ཁ་ཆེ་གི་ལྷ་ཁས་ལེན་གྱི་མ་རེད། ཁོང་ཚོ་གི་ད་ཕྱག་འཚལ་ཁང་ལབ་ཀྱི་རེད། ཁོང་ཚོ་ཕྱག་འཚལ་ས་བརྩི་གི་རེད། ཁོང་ཚོའི་གི་མ་སཇིད་ནང་ལོགས་ལ་ཁོང་ཚོའི་ག་རེ་ཡོད་རེད་ལབ་ན། མ་དྲ་རཱ་ས་ལབ་ན་ཁོ་རང་ཚོ་ཁ་ཆེའི་གི་ད་ཆོས་ཚོགས་རང་གི་ཐོག་ནས་ཡང་སློབ་གྲྭ་ཆུང་ཆུང་དེ་འདྲ་སྒོ་ཕྱེ། དེའི་ནང་ལོགས་ལ་གཙོ་བོ་ཁ་ཆེའི་གི་ཡང་སྐད་ཨུར་དུ་སྐད་བསླབ་ཡས་དང་། དེ་དང་འབྲེལ་བའི་ཐོག་ནས་ན་ཁོང་ཚོའི་ཁ་ཆེའི་གི་ད་ཁུ་རཱན་གྱི་ཐོག་ལ་ཁོང་ཚོའི་གི་ད་བསླབ་བྱ་རྒྱབ་ཡས་དང་དེ་འདྲའི་གི་ལས་གཞི་ཅིག་བྱེད་ཀྱི་ཡོད། ད་འཛམ་བུ་གླིང་ཁ་ཆེ་ལུང་པ་མང་པོ་ན་འདི་ཡོད། ད་དེ་ལ་ཡང་རྙོག་དྲ་ཡོད་རེད། ད་གང་ལྟར་འདི་བྱེད་དེ་གོ། ད་དེ་འདྲ་ཡིན་དུས་ད་རྒྱ་ནག་ནང་ལ་དེ་ཚོ་ཚང་མ་བཀག་བྱས། ད་གང་ལྟར་ར། འདི་འདྲ་བྱེད་ཀྱི་ཡོད་དུས་ད་ཁ་ཆེའི་གི་ཆོས་ལུགས་ཐོག་ལ་ཞེ་པོ་ཅིག་དང་པོ་བྱེད་ཀྱི་ཡོད་རེད། ད་འདི་འདྲའི་ཐོག་ད་ལྟ་ཨ་མི་རི་ཀ་གི་རྐང་རྩེད་སྤོ་ལོ་ཁ་ས་ལག་རྩེད་སྤོ་ལོ་རྩེད་འགྲན་དེ་གི་ད་སྐད་ཞེ་པོ་ཅིག་ཁོ་རང་རྒྱབ་ཀྱི་འདུག་དངོས་གནས་རྒྱབ་དགོས་ཀྱི་ཡོད་རེད། ད་འཛམ་བུ་གླིང་ག་བ་ཡིན་པ་ཡིན་ན་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་དང་ཆོས་ལུགས་རང་དབང་དང་ཞེ་པོ་ཅིག་གལ་ཆེན་པོ་རེད། འོ་དེ་འདྲ་ཡིན་དུས་ད་ཁ་སང་ངས་ཀྱི་ད་དེ་རིང་འདི་སྐད་ཆ་འདི་ཚོ་ཞུ་སྤྲོད་ཞུ་དགོས་དོན་གཙོ་བོ་དེ་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ད་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱི་མིང་ཐོག་ནས་ཁོ་རང་ལ་ཡང་ཡི་གེ་ཞིག་བཏང་འདུག་ཡི་གེ་འདི་ད་གཙོ་བོ་ བཀྲ་ཤིས་བདེ་ལེགས་ནི་ Greeting from the Tibetan Parliament in Exile ལབ་དུས་སྐབས་ལ་ད་ཁོ་རང་ལ་འཚམས་འདྲི་ཞུ་ཡས་དང་། ཨ་ནི་གཙོ་བོ་ད་ཁོ་རང་ལ་ཐུགས་རྗེ་ཆེ་ཟེར། ཁྱེད་རང་གིས་ཨ་ནི་ཅིག་ཁྱེད་རང་གིས་ད་ཅིག་དྲང་བདེན་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་དེ་འདྲས་ཀྱི་ཐོག་ལ་ཁྱེད་རང་གིས་ད་ཝོའི་སི་རེས་བྱེད་པ་དང་གང་ལྟར་ཁྱེད་རང་གིས་སྐད་རྒྱབ་པ་དེ་འབོད་སྒྲ་བཏོན་པ་དེ་ཨ་ནི་སྤྱི་འཐུས་ལྷན་ཚོགས་ངོས་ནས་ཐུགས་རྗེ་ཆེ་ཟེར་ཞུས་ཤག་རེད་བ། ཨ་ནི་ཡི་གེ་དེའི་ནང་དོན་ལ་དེ་ཙམ་མ་ཡིན་པ་ད་རྒྱ་ནག་གིས་ཅིག་བོད་པའི་ཐོག་ལ་འདྲ་མི་འདྲ་བྱས་དང་ཨ་ནི་ཤིན་ཅང་། ཤིན་ཅང་ངས་ད་ཤིན་ཅང་ཐོག་ལ་ཉུང་ཉུང་རེད། མ་གཞི་མང་ཆེ་དེ་བོད་དོན་རང་གི་ཐོག་ལ་སྤྱི་འཐུས་ལྷན་ཚོགས་འདི་སྙན་ཞུ་དེ་ད་ཁོ་རང་བཏང་འདུག་བཏང་དུས་ག་ལ་ད་དེ་གི་ད་ལན་ལ་ཡོད་ལ་ལན་ཟེར་རྣམ་འགྱུར་དེ་ག་རེ་འདུག་ལབ་དུས་ག་ལ་ཁོ་རང་དགའ་བོ་ཞེ་པོ་བྱུང་ཤག་ར། ཁ་སང་འདི་ཁོ་རང་གི་ངོ་དེབ་སྒང་ལ་བཞག་བྱས་ཁོ་རང་གིས་ག་རེ་བྲིས་ཤག་ལབ་ན། Huge thanks to Tibetan Parliament ཨ་ནི་བ་དེ་ལ་ཡ་ཨི་མོ་ཇི་དེང་སང་ཅིག་ཅིག་འདུག་རྣམ་འགྱུར་མཚོན་བྱེད་ཀྱི་བརྡ་ལན་ཞིག་བཏང་ཡས་ཤིག་འདུག་ཁོ་རང་གིས་ཐལ་མོ་སྦྱར་རྒྱུ་ཅིག་བཏང་ཤག་ངས་ཀྱི་ག་རེ་ལབ་ཁོ་རང་གི་སྒང་དེ་ལ་ huge thanks ད་ང་ཚོ་ thanks ལབ་ན་ཐུགས་རྗེ་ཆེ་ལབ་དགོས་རེད། ཨིན་ཇི་ཚོ་བྲིས་སྟངས་འདྲ་ཡོད་རེད། Thanks ལབ་ཡ་འདྲ་བོ་དེ་འདྲ་དང་ it's mean lot ལབ་དུས་ཁ་ཤས་ཀྱིས་ it means lot ལབ་དུས་ད་ཁྱེད་རང་གིས་འདི་ང་ལ་མཚོན་པ་ཡིན་ན་དུས་གལ་ཆེན་པོ་ཅིག་རེད་ལབ་པ་རེད། ད་ it's mean lot ལབ་གཅིག་བྱས། ཨ་ནི་ཡང་གཅིག་གིས་ཨ་ནི་ immense thanks ལབ་ཡ་དེ་འདྲ་ཡོད་རེད། ད་དཔེ་ཚད་ལས་བརྒལ་བའི་ཐུགས་རྗེ་ཆེ་ལབ་ཡ་ལ་སོགས་པ། ད་ huge thanks ལབ་དུས་ད་དཔེ་ཐུགས་རྗེ་ད་བོད་སྐད་ཐོག་ལ་མར་ཞུས་པ་ཡིན་ན་ད་དཔེ་ཐུགས་རྗེ་ཆེ་ཆེན་པོ་ཞེ་པོ་ཅིག་མར་ཁོང་ཚོས་ཀྱི་ཐུགས་རྗེ་ཆེ་ཐུགས་རྗེ་བླ་མེད་དུ་ཆེ་ཟེར་ད་ཚིག་དེ་འདྲ་འདྲ་ཞིག་གོ་གི་ཡོད་རེད། དེ་འདྲ་ཡིན་དུས་ད་ཚིག་འདི་ལ་བརྟེན་ནས་ག་རེ་མཚོན་ཐུབ་ཀྱི་ཡོད་རེད་ཞུས་པ་ན་ཁོ་རང་དགའ་བ་ཙམ་མ་ཡིན་པ་ཁོ་རང་གི་བསམ་བློ་སེམས་པའི་ནང་ལ་ཡ་བསམ་ཡུལ་ལས་འདས་པའི་ད་དགའ་ཚོར་ཆེན་པོ་ཞིག་བྱུང་བ་འདི་ད་ huge thanks ལབ་ཞིག་ད་འདི་ལ་བརྟེན་མཚོན་དགོས་སོང་ཙང་། ངས་འདི་བརྟེན་ནས་ད་ལྟ་སྤྱི་འཐུས་ལྷན་ཚོགས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ལ་ཐུགས་རྗེ་ཆེ་ཞུ་གི་ཡོད་རེད། ཨ་ནི་ད་དེ་དངོས་གནས་ཅིག་གི་ག་རེ་ང་ཚོ་དབུ་མའི་ལམ་གྱི་ལྟ་གྲུབ་ཀྱི་ཐོག་ནས་རྩ་བ་ཡང་འགལ་གྱི་ཡོད་མ་རེད། སྤྱིར་བཏང་སྤྱི་འཐུས་ལྷན་ཚོགས་ཡིན་ན་རེད། བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ན་ཁོང་ཚོ་གི་ལས་ཀ་ག་རེ་བྱེད་པ་ཡིན་ན་ང་ཚོ་ལ་ཏོག་ཙམ་འདྲ་གི་ཡོད་མ་རེད། ད་ང་ཚོ་འདྲ་བོ་ཡིན་ན་ང་ཚོར་གུ་ཡངས་ཆེ་ཡ་ཡོད་རེད། སྤྱི་འཐུས་ལྷན་ཚོགས་དང་བོད་མིའི་སྒྲིག་འཛུགས་འདྲ་བོ་ཡིན་ན་དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་བའི་ཐོག་ནས་ལས་ཀ་བྱེད་དགོས་དུས། ཁ་ཤས་ལ་ཡང་ཏོག་ཙམ་ཡོང་གི་ཡོད་རེད། ཡིན་པ་ཡིན་ན་ད་ལྟའི་ཁོ་ལ་ཐུགས་རྗེ་ཆེ་ལབ་ཡ་དེ་དབུ་མའི་ལམ་གྱི་སྲིད་བྱུས་དེ་འགལ་གྱི་ཡོད་མ་རེད་ལ། རང་བཙན་གྱི་སྲིད་བྱུས་དེ་དེ་བས་འགལ་གྱི་ཡོད་མ་རེད། ད་ལྟ་དེ་ཐུགས་རྗེ་ཆེ་ཁོ་རང་གི་ཡིན་པ་ཡིན་ན་ཡང་བོད་ལ་རང་བཙན་སྤྲད་དགོས་དེ་འདྲའི་གལ་བཤད་ཀྱི་ཡོད་མ་རེད། བོད་ལ་རང་བཙན་དགོས་དེ་ལབ་ཡོད་མ་རེད། ཁོ་རང་ག་རེ་ལབ་ལབ་ན་རྒྱ་ནག་གིས་བོད་ལ་ནི་བོད་དང་ཤིན་ཅང་ཧོང་ཀོང་ལ་སོགས་པ་དེ་ཚོ་ལ་ཚད་ལས་བརྒལ་བའི་སྡུག་སྦྱོང་ཚད་མེད་བཏང་བཞག་འགྲོ་བ་མིའི་ཐོབ་ཐང་སྨྲ་བརྗོད་རང་དབང་མི་འདུག་འདི་འགྲིག་གི་མ་རེད་ཟེར་ལ་སོགས་པ་དང་། ད་ག་ནང་བཞིན་ནའི་ཀི་ཀམ་པ་ནི་ད་ཧང་གོ་བཟོ་གྲྭ་ནའི་ཀི་ཀམ་པ་ནི་ད་འཛམ་བུ་གླིང་ནས་ཆེ་ཤོས་ཅིག་ད་ལག་རྩེད་སྤོ་ལོ་རྩེད་མཁན་ཚོ་ཁོ་རང་ཚོ་ཆ་མཚོན་པ་ན་ཁོང་ཚོ་མང་ཆེ་ཅིག་ཧང་ཁོང་ཚོ་སྦྱིན་བདག་གཙོ་བོ་དེ་ནའི་ཀི་ཀམ་པ་ནི་རེད། ཁོ་རང་གི་དེ་སྔོན་ནའི་ཀི་ཀམ་པ་ནི་ལ་ཡིན་ན་ཁོ་རང་གི་བརྙན་ཐུང་ཅིག་བཟོས་ཤིག་དེ་འདྲ་བྱེད་དོ། དེ་འདྲ་ཡིན་དུས། ད་དེ་སྤྱི་འཐུས་ལྷན་ཚོགས་ངོས་ནས་ཐུགས་རྗེ་ཆེ་ཞུ་ཡས་དེ་དབུ་མའི་ལམ་གྱི་སྲིད་བྱུས་དང་འགྲིག་བསྡད་ཡོད་རེད། དེ་འགྲིག་ཡོད་དུས་ད་ངས་དྲི་བ་ག་རེ་སླེབས་ཡོད། ད་བོད་མིའི་སྒྲིག་འཛུགས་ག་རེ་ཆགས་རེད་ཟེར་ཞུ་ལ་དྲི་བ་འདི་རེད་ད། ད་ཁོ་རང་གི་ལས་འགུལ་དེ་སྤེལ་ནས་ད་ཟླ་བ་གཅིག་འཁོར་འགྲོ་གི་ཡོད་རེད། ད་དེའི་རིང་ལ་ཡ་སྤེན་པ་ཚེ་རིང་གིས་འགོ་ཁྲིད་པའི་བོད་མིའི་སྒྲིག་འཛུགས་ག་རེ་བྱས་རེད་ཟེར་དྲི་བ་འདི་རེད་ད། ད་སྤེན་པ་ཚེ་རིང་ད་ལྟ་སུད་སི་ལ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ད་ཁོ་རང་འདུག་སེ་སྐོར་ར་བརྒྱབ་ནས་ག་པ་ག་ས་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ད་ཆབ་སྲིད་ནང་ལ་བཤད་པ་ཡིན་ན་ཧོ་ནི་མུན་པི་རི་ཡོཌ་ལབ་ཀྱི་རེད། ཧོ་ནི་མུན་པི་རི་ཡོཌ་ལབ་དུས་ག་ལ་ག་རེ་ལབ་ཡོད་ལབ་པ་ཡིན་ན། འཛམ་བུ་གླིང་ནང་ལ་དེ་འདྲ་ཞིག་འདུག་བཟའ་ཚང་བུ་བུ་མོ་ཆང་ས་རྒྱག་པ་ཡིན་ན་ཧོ་ནི་མུན་ལབ་དེ་སྦྲང་རྩི་གི་ཟླ་བ་ལབ་ཞིག་འདུག་ཆང་ས་བརྒྱབ་ཚར་བ་དང་ནི་ཅིག་ས་ཆ་ཡར་ཡར་ས་ལ་འཁྱམ་འཁྱམ་ལ་ཞིག་འགྲོ། སྤུ་གུ་ལ་བཟོས་དུས་ཚུར་ལོག་དུས་ག་ལ་ནི་བུ་མོ་དེ་གྲོད་ཁོག་ལ་སྤུ་གུ་ལ་ཞིག་འཁྱེར་ཅིག་ད་ལོག་སླེབས་ཀྱི་འདུག་འཛམ་བུ་གླིང་ནང་ལ་ཧོ་ནི་མུན་ཅིག་ལབ་ཀྱི་འདུག་ད་བོད་སྐད་ཐོག་ལ་ཚུར་བསྒྱུར་བ་ན་སྦྲང་རྩི་གི་ཟླ་བ་ལབ་ཞིག་འདུག་ད་འདི་ཆབ་སྲིད་ནང་ལ་ད་ག་རང་ཡོད་རེད། འདི་མ་རེད། ད་འདི་མི་སྒེར་གྱི་མི་ཚེ་མ་གཏོགས་ཆབ་སྲིད་ནང་ལ་ཡོད་མེད་མ་རེད། དེ་ནི་ཆབ་སྲིད་ནང་ལ་ཡོད་ཧོ་ནི་མུན་པི་རི་ཡོཌ་ལབ་ག་རེ་བརྩི་གི་ཟེར་ན། འགོ་ཁྲིད་ཅིག་ཡར་རྐུབ་བཀྱག་ལ་སླེབས་ཚར་ནས་ཟླ་བ་གཅིག་གཉིས་རིང་ལ་ཁོ་གཅིག་གི་ལས་ཁུངས་ཚོ་རྒྱུས་ལོན་བྱས་ད་དེ་འདྲའི་འབྱོར་བ་དེ་ཚོ་ལ་ཧོ་ནི་མུན་པི་རི་ཡོཌ་ལབ། ད་སྤེན་པ་ཚེ་རིང་ད་འདི་བྱེད་དེ་འདུག་ལས་ཁུངས་ཚོ་ལ་རྒྱུས་ལོན་འདྲ་བོ་བྱས། ཁོ་རང་ཕར་འཁྱམ་ཚུར་འཁྱམ་འོས་བསྡུ་སྐབས་སུ་ཁོ་རང་ལ་འོས་ཤོག་བླུག་མཁན་ཚོ་ལ་ཐུགས་རྗེ་ལེགས་འབུལ་འདྲ་བོ་ཞུས། ཨ་ནི་གཞན་པ་ཁོ་ལ་དམིགས་བསལ་ཞུ་ཤེས་མཁན་མི་འདུག་ཁ་སང་ང་ཚོ་གཅིག་གི་ཁ་སང་སྒང་ཏོག་ལ་འགྲོ་རྒྱུ་རེད། རྡོ་རྗེ་གླིང་ལ་འགྲོ་རྒྱུ་དེ་ཚོ་ཚང་མ་བརྙན་ཐུང་ལྟ་དུས་ག་ལ། ལས་འཆར་གསར་བ་དེ་འདྲ་གང་བཤད་མི་འདུག་ས་ཆ་དེ་གས་དེ་ལྟ་རྟོག་འདྲ་བྱས། ཨ་ནི་འདུག་སེ་འདུག་སེ་རེད་ཞེས་མ་གཏོགས་གཞན་པ་གསར་བ་སྐོར་བཤད་མཁན་མི་འདུག་དངོས་གནས་བྱས་པ་དཔེར་ན་རྒྱ་གར་གྱི་སྲིད་བློན་མོ་དི་འདྲ་བོ་ཡིན་ན་ཁོ་ས་ཆ་ག་པར་འགྲོ་བ་ན་ས་ཆ་དེ་ལ་ཁོ་རང་རྔན་པ་རེ་རེ་དཔེར་ན་ད་ལྟའི་དུས་ཚོད་ལབ་ཀྱི་འདུག་ར། ས་ཆ་ག་པར་འགྲོ་བ་ན་ཁོ་རྔན་པ་རེ་རེ་སྤྲད་ཀྱི་འདུག་ས་ཆ་དེ་ལ་འགྲོ་དུས་ག་ཡ་མི་འདི་ལ་དེ་ཡ་མི་འདི་ལ་དེ་ལ་མེ་འཁོར་བབས་ཚུགས་ཆེན་པོ་གསར་བ་རྒྱབ་ཀྱི་ཡིན་ཟེར་དང་། གནམ་ཐང་ཅིག་གསར་བ་རྒྱབ་ཀྱི་ཡིན་ཟེར་དང་། ཨ་ནི་དེ་ལ་སློབ་གྲྭ་གསར་བ་སྒོ་ཕྱེ་གི་ཡིན་ཟེར་ལ་སོགས་པ་དང་། ལམ་ཁ་དེ་གསར་བ་རྒྱབ་ཀྱི་ཡིན་ལ་སོགས་པ། དེ་ལ་ཆུ་རགས་རྒྱབ་ཀྱི་ཡིན། ཆུ་མཛོད་རྒྱབ་ཀྱི་ཡིན། ཨ་ནི་གཅིག་གི་བཟོ་གྲྭ་རྒྱབ་ཀྱི་ཡིན་ཟེར་དང་། ཨ་ནི་ཁྱེད་རང་ཚོ་ཞིང་པ་ཚོ་གི་ཅིག་ཞིང་པ་ཚོ་གི་ཡོང་འབབ་དེ་ཚད་མཐོ་རུ་བཟོ་གི་ཡིན་ལ་སོགས་པ་དང་ཡོད་ཤི། ད་དེ་འདྲའི་གི་ད་ ད་ལྟ་འཛམ་བུ་གླིང་གཞན་པ་ན་དེ་འདྲ་དེ་འདྲ་ཡོད་རེད། ལས་འཆར་རེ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 ་ཡོད་རེད། ད་ནི་ད་ལྟ་སྤེན་པ་ཚེ་རིང་འདུག་སེ་འགྲོ་དུས་ག་ལྟ་དུས་ག་ངས་སྐྱོན་བརྗོད་གང་ཡང་བྱེད་ཀྱི་མེད་ད་རེད་བ། འདི་ཚོ་ད་དངོས་གནས་ཚོ་མ་བཤད་ཀྱི་ཡོད། གང་ཡང་བཤད་ཀྱི་མི་འདུག་བ། དེ་བྱེད་དུས་ད་འདི་ག་རེ་ཆགས་ཡོད་ལབ་ན་ཆབ་སྲིད་ཀྱི་ནང་ལ་ཡ་ཧོ་ནི་མུན་པི་རི་ཡོཌ་ལབ་ཆོག་ད་འདི་སྦྲང་རྩི་གི་ཟླ་བ་ལབ་ཆབ་སྲིད་པའི་འོ་འདི་ཆགས་ཡོད། དེ་འདྲ་ཡིན་དུས་ད་ཁོ་རང་སྦྲང་རྩི་ཟླ་བའི་གི་ད་སྦྲང་རྩི་ཟླ་བ་གི་བྲོ་བ་དེ་མྱོང་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་ཁོ་རང་གི་ད་ལས་ཁུངས་དེ་གི་ད་རྡ་རམ་ས་ལ་ཡོད་རེད་བ། ལས་ཁུངས་ཆ་ཚང་དེ་འགྲོ་བསྡད་ཡོད་དུས་ལས་ཁུངས་ནས་ཡ་ཨ་ནི་ད་ལྟ་དེ་ཨ་མི་རི་ཀའི་གི་ལག་རྩེད་སྤོ་ལོ་རྩེད་མོ་རྩེ་མཁན་གྲགས་ཅན་འདི་ལ་ཡ་ཁྱེད་རང་གིས་ང་ཚོ་ལ་རྒྱབ་སྐྱོར་བྱས་ཐུགས་རྗེ་ཆེ་ཟེར་ག་རེ་བྱས་ནས་བཏང་ཐུབ་ཀྱི་ཡོད་མ་རེད། ད་ངའི་དྲི་བ་འདི་རེད། དེ་བཏང་པ་ཡིན་ན་དབུ་མའི་ལམ་གྱི་སྲིད་བྱུས་ག་རེ་དང་འགལ་གྱི་ཡོད་རེད། ང་ཚོས་ད་ང་ཁ་ཆེ་ཕ་ཤས་ཀྱིས་སྤེན་པ་ཚེ་རིང་ལ་དབུ་མའི་ལམ་གྱི་རྒྱལ་སྲས་རེད་ལབ་ཀྱི་འདུག་ང་དབུ་མའི་ལམ་གྱི་རྒྱལ་སྲས་གང་ཡང་མེད། ང་དབུ་མའི་ལམ་གྱི་རྒྱལ་པོ་གང་ཡང་མེད། རྒྱལ་པོའི་སྲས་དེ་ད་གང་ཡང་དགོས་ཀྱི་མེད་རོ། ཡིན་ན་ཡང་དབུ་མའི་ལམ་ག་རེ་ཡིན་མིན་དེ་ངས་ཡག་པོ་ཞེ་དྲག་མགོ་ཚོས་ཡོད། དབུ་མའི་ལམ་ལ་བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོད་ན་བསམ་འཆར་ཟེར་གྱི་དེབ་ཅིག་ཡོད་རེད། བསམ་འཆར་གྱི་འགྲེལ་བརྗོད་ཟེར་དེབ་གཉིས་རང་གཉིས་རེད། དབུ་མའི་ལམ་དེ་ཞེ་པོ་ཅིག་ཁ་ཤས་ཀྱིས་ལབ་ཀྱི་འདུག་དབུ་མའི་ལམ་ལབ་དེ་ཞེ་པོ་ཅིག་མཁྲེགས་པོ་རེད། ཅིག་མཁྲེགས་པོ་རེད་ཞེ་པོ་ལབ་ཀྱི་འདུག་དབུ་མའི་ལམ་ད་ལྟ་ཆབ་སྲིད་ཀྱི་ནང་ལ་བེད་སྤྱོད་བྱེད་ཡས་ཀྱི་དབུ་མའི་ལམ་ལབ་དེ་མཁྲེགས་པོ་དེ་འདྲ་གང་ཡང་མ་རེད། ནང་པ་སངས་རྒྱས་པའི་གཞུང་ནང་ལ་བཤད་ཡས་ཀྱི་དབུ་མའི་ལམ་ལབ་ཡས་འདི་དངོས་གནས་མཁྲེགས་པོ་རེད། དྲང་པོ་བཤད་ན་ཞེ་པོ་ཅིག་མཁྲེགས་པོ་རེད། ཚད་ལས་ཡོད། གདན་ས་ཁག་ལ་དགེ་བཤེས་ཚོ་ལོ་25 30དཔེ་ཆ་ལྟ་གི་ཡོད་རེད་དེ། ད་ལྟ་དབུ་མའི་ལམ་ལབ་དེ་མཐར་ཐུག་པ་དེ་ཤེས་མཁན་དཀོན་པོ་ཞེ་པོ་ཅིག་རེད། གདན་ས་ཆེན་པོ་ནང་ད་ལྟ་ནང་པ་སངས་རྒྱས་པའི་གཞུང་ནང་ལ་དབུ་མའི་ལམ་དབུ་མའི་ལམ་ལབ་མང་ཆེ་དེ་ཟབ་མོ་སྟོང་པ་ཉིད་རྟོགས་པའི་ལྟ་བ་འདི་ལ་བཤད་ཀྱི་ཡོད་རེད། ཟབ་མོ་སྟོང་པ་ཉིད་རྟོགས་པའི་ལྟ་བ་ཟེར་ན་དངོས་གནས་དྲང་གནས་ཀྱི་དེ་མཁྲེགས་པོ་རེད། ཁོ་རང་དཔེ་ཆ་ནང་ལ་ག་རེ་ལབ་ཡོད་ན་ཡེ་ཤེས་ཀྱི་ཚོགས་དེ་རྟོགས་དཀའ་ཞིང་རྟོགས་ན་ཕན་ཡོན་ཆེན་པོ་དང་ལྡན་པས་བྱེ་བྲག་ཏུ་བཤད་པའི་ཕྱིར་ཟེར། ད་དཔེ་ཁོ་རང་གདན་ས་ཆེན་པོ་ད་ངས་ཆོས་བརྒྱུད་གཞན་པ་ཚོ་མི་ཤེས། གང་ལྟར་དགེ་ལུགས་པའི་གདན་ས་ལ་དཔེ་ཆ་ལྟ་མཁན་ཕྱིན་པ་ན་གསལ་པོ་ཤེས་ཀྱི་རེད། རྣམ་པར་མི་རྟོག་པའི་ཡེ་ཤེས། ད་དེ་ལ་ཁོ་རང་ས་ལམ་གྱི་སྒྲུབ་རྟེན་ས་གསུམ་ལྟ་དུས་སྒོ་སྒོ་དེ་ལ་ད་ག་རང་ཡོད་རེད། སྒྲུབ་རྟེན་ས་གསུམ་གྱི་ནི་དང་པོ་དེ་ལ་གྲུབ་རྟགས་དང་དེ་རྗེས་ལ་དོན་70། དང་པོ་དོན་70་དང་དེ་རྗེས་ལ་ས་ལམ་ལྟ་གི་རེད། ས་ལམ་ལྟ་དུས་སྒོ་སྒོ་དེ་ལ་ཡེ་ཤེས་ཀྱི་ཚོགས་བྱེ་བྲག་ཏུ་བཤད་པ་ཟེར་བཤད་ཡོང་གི། ཡེ་ཤེས་ཀྱི་ཚོགས་བྱེ་བྲག་བཤད་པ་བྱེད་དུས་ཀ་ནི་དེ་ལ་ཕལ་ཆེར་ས་བཅད་ཆེན་པོ་ལྔ་ཅིག་འཕངས་འགྲིག་གི་རེད། དབུ་སེམས་གཉིས་ཀྱི་ལུགས་སོ་སོར་བཀོད་པ། དབུ་མ་པའི་ལུགས་འཐད་པར་སྒྲུབ་པ། དེ་ལ་ཀླན་ཀ་སྤངས་པ། སེམས་ཙམ་པའི་ལུགས་བཀག་པ། ནི་ག་རེ་ཟ། ཡེ་ཤེས་ཀྱི་དབྱེ་བ་གཞན་མི་བྱེད་རྒྱུ་མཚན་དང་ལྔ་ཟེར་ན་ས་བཅད་ཆེན་པོ་ལྔ་འཕངས་འགྲིག་བྱས། ད་དེ་ནི་མ་ཟབ་མོ་སྟོང་པ་ཉིད་དུ་ཤེས་ཀྱི། དེ་ཙམ་མ་ཡིན་པ་རྗེས་མ་དབུ་མ། དབུ་མ་འཇུག་པ། དབུ་མ་འཇུག་པ་རྒྱལ་བ་རིན་པོ་ཆེ་གིས་དུས་རྟག་ཏུ་ཅིག་ང་ཚོ་གསུང་ཆོས་ག་པར་གནང་བ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་མགོན་པོ་ཀླུ་སྒྲུབ་དང་ཨ་ནི་ཅིག་མགོན་པོ་ཀླུ་སྒྲུབ་དང་དཔལ་ལྡན་ཟླ་བ་གྲགས་པ་ཚོ་གོང་ས་མཆོག་གིས་ཡང་སེ་ཡང་སེ་བསྟོད་བསྔགས་བཏང་བསྡད་ཤག་ཆ་ཚང་ཐུག་ས་དེ་ག་པར་ཐུག་གི་ཡོད་ཟེར་ན་ཟབ་མོ་སྟོང་པ་ཉིད་རྟོགས་པའི་ལྟ་བ་ཐུག་གི་ཡོད་རེད། ད་གང་ལྟར་ཟབ་མོ་སྟོང་པ་ཉིད་རྟོགས་པའི་ལྟ་བ་དེ་རྩ་ཆེན་པོ་དང་ད་དེ་ཞེ་པོ་ཅིག་གནད་འགག་ཡིན་དུས་ཨ་ནི་དེ་སྟོན་མཁན་དང་ད་དེ་ལ་དེང་སང་སྐད་ཆ་བཤད་པ་ཡིན་ན་ཆེད་ལས་པ། ཟབ་མོ་སྟོང་པ་ཉིད་རྟོགས་པའི་ལྟ་བ་ལ་ཆེད་ལས་པ་དེ་སུ་རེད་ལབ་ན་ད་མགོན་པོ་ཀླུ་སྒྲུབ་དང་དཔལ་ལྡན་ཟླ་བ་རེད། ཁོང་ཚོ་ཡིན་དུས་ན་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་ད་དཔལ་ལྡན་ཟླ་བ་གྲགས་པ། རྗེ་རིན་པོ་ཆེ་དེ་ནས་ཡར་རེད་ན་དཔལ་ལྡན་ཟླ་བ་རེད། དེ་ནས་ཡར་རེད་ན་ཀླུ་སྒྲུབ་རེད། ད་ཞེ་པོ་ཅིག་གོང་ས་མཆོག་གིས་བསྟོད་བསྔགས་གནང་གི་འདུག་དེ་འདྲ་ཡིན་དུས་ང་རང་ཚོ་ཆབ་སྲིད་ནང་ལ་ཁ་ཤས་ཀྱིས་དབུ་མའི་ལམ་དེ་མཁྲེགས་པོ་རེད་ཞེ་པོ་ཅིག་མིའི་དོན་དག་མེད་མི་མགོ་ན་བཅུག་གི་འདུག་འདིའི་སྒང་ལ་ཅིག་ཟབ་མོ་སྟོང་པ་ཉིད་རྟོགས་པའི་འགྲེལ་བཤད་འདྲ་བོ་སྤྲད་སྤྲད་བཏང་དུས་མི་མགོ་ན་བཅུག་གི་འདུག་དེ་འདྲ་མ་རེད། དེ་ཞེ་པོ་ཞེ་པོ་མཁྲེགས་པོ་དེ་འདྲ་གང་ཡང་མ་རེད། དེ་ཁྱེད་རང་ཚོ་ལྟ་དགོས་ཀྱི་ན་2018ཡིན་ན་མ་རེད། དགོངས་དག་ས་ཡིན་ནའི་འགྲོ་བ་ད། ང་ཚོ་མིང་སྐྱོང་བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ལབ་ཡ་ཅིག་དང་བསམ་འཆར་གྱི་འགྲེལ་བརྗོད་ཟེར་དེབ་གཉིས་རང་གཉིས། དེབ་ཆུང་རེད། དེབ་ཆེན་པོ་དེ་འདྲ་མ་རེད། འོ་དེ་གཉིས་ཀློག་པ་ཡིན་ན་ད་ལྟ་བོད་པ་གི་དབུ་མའི་ལམ་དབུ་མའི་ལམ་ལབ་ཡ་ཞིག་ཏོག་དེ་མགོ་ཚོས་འགྲོ་གི་རེད། དེ་འདྲ་མ་རེད། དེ་འདྲ་ཡིན་དུས་ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ལྟ་བོ་སི་ཊོན་གྱི་ཨ་ནི་ལག་རྩེད་སྤོ་ལོ་རྩེད་མཁན་ནང་ལ་ཡི་གེ་ཅིག་བཏང་མ་ཐུབ་པ་དེ་ག་རེ་རེད་དྲི་བ་འདི་རེད་ད་རེད་བ། སོང་ཙང་ད་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཁོ་རང་ལ་ཨ་ནི་ཐུགས་རྗེ་ཆེ་ཟེར་ལབ་པ་དེ་ལ་ཁོ་རང་དེ་ག་ཟིག་གི་དགའ་ཚོར་ཆེན་པོ་བྱས། ཨ་ནི་ཁོ་རང་གིས་ད་ལྟ་འདི་བྲིས་ད། Huge thanks to Tibetan Parliament ལབ་ད། Tibetan Parliament ལབ་ད་བོད་ཀྱི་གྲོས་ཚོགས་ཟེར་ལབ་ཀྱི་ད། དེ་ལ་ཁོ་གིས་བཙན་བྱོལ་གྲོས་ཚོགས་དང་རྒྱ་གར་ནང་བསྡད་མཁན་བོད་པ་གྲོས་ཚོགས་དེ་འདྲ་སྐད་ཆ་གང་ཡང་བཤད་ཀྱི་ཡོད་མ་རེད། བོད་ཀྱི་གྲོས་ཚོགས་ཟེར་ལབ་ཀྱི་ད། ད་ཁོས་ཀྱི་Huge thanks to Tibetan Parliament ལབ་དུས་ཁོ་རང་གི་ངོ་དེབ་སྒང་ལ་དེ་འདྲ་ཞིག་བྲིས་དུས་མི་ས་ཡ་མང་པོ་ཅིག་གིས་Tibetan Parliament ལབ་ཡ་ཡོད་པ་དེ་ཧ་གོ་འགྲོ་གི་རེད། དེ་ལ་བརྟེན་ནས་Tibetan ལབ་ཡ་ཡོད་པ་ཧ་གོ་འགྲོ་གི་རེད། ཨ་ནི་ལོ་རྒྱུས་ཀློག་འདུག་བྱས་ཏེ་གཞི་ནས་ང་ཚོ་བོད་པ་དེ་ག་འདྲ་ཡིན་མགོ་ཚོས་གོ་སྐབས་ཅིག་རག་ཁོའི་བརྒྱུད་ནས་བསྐྲུན་གྱི་ཡོད་རེད། ད་དེ་ག་རེ་རེད་ཟེར་བ་དེ་འདྲ་བ་དེ་ང་རང་ཚོ་ལ་རྒྱལ་ཁ་རེད། འགྲོ་སོང་བཏང་མ་དགོས་རྒྱལ་ཁ་ཞིག་ཐོབ་བསྡད་ཡོད་དེ་ང་ཚོ་ར། ད་འདི་ང་ཚོ་བེད་སྤྱོད་ད་བེད་སྤྱོད་བཏང་དགོས་དེ་ར། བེད་སྤྱོད་བཏང་ཟེར་ད་ནུས་པ་མཉམ་སྤུངས་ཟེར། ནུས་པ་མཉམ་སྤུངས་ཟེར་དེ་ར། ཁོ་རང་གི་ནུས་པ་ཞིག་སྤུངས་དགོས་རེད། ང་ཚོ་ཡི་དེ་ནུས་པ་ཞིག་སྤུངས་ཏེ་ནུས་པ་འདུག་སེ་མཉམ་དུ་སྤུངས་དུས་ག་ལ་ནུས་པ་མཉམ་དུ་འདུག་སེ་སྤུངས་དུས་ཞུ་ས་དེ་ག་བ་ལ་ཞུ་དགོས་ལབ་པ་ཡིན་ན་རྒྱ་ནག་གིས་ད་བཙན་འཛུལ་བྱས་བཞག་ཡོད་པ་དེ། ཡུ་གུར་ཡིན་པ་ཡིན་ན་རེད། ཤིན་ཅང་ལབ་ན་རེད། ཡུ་གུར་ལབ་ན་རེད། ཧོང་ཀོང་བོད་དེ་ཚོ་ལ་རྒྱ་མི་གིས་བཙན་འཛུལ་བྱས་བསྡད་པ་དེ་འདི་ག་ལྟ་དགོས་ར། ད་འཛམ་བུ་གླིང་མ་འདི་ངོ་སྤྲོད་བྱེད་དགོས་ར། ད་དེ་འདྲ་འདི་གོ་སྐབས་རྩ་ཆེན་པོ་འདི་ད་ང་ཚོ་བོད་མི་སྒྲིག་འཛུགས་ཀྱིས་ག་རེ་བྱས་ནས་འདི་ཟིན་ཐུབ་དགོས་མ་རེད། ངའི་དྲི་བ་འདི་རེད། ད་རྣམ་པ་ཚོ་གིས་མཁྱེན་དགོས་ཡས་དེ་ར། ངས་དེ་རིང་འདི་བཤད་ཡས་དེ་དྲི་བ་ག་རེ་བཏང་དགོས་ལབ་ན། སྤྱི་འཐུས་ལྷན་ཚོགས་ཡོང་བ་ནས་ཁོ་ལ་ཡི་གེ་ཞིག་བཏང་བྱས། ཡི་གེ་ནང་དོན་རྣམ་པ་ཡི་གེ་ཐུང་ཐུང་རེད། ཉུང་ཉུང་རེད། ཡིན་ནའི་ད་ཡི་གེ་དེ་ལ་ཁོ་རང་གིས་ངོས་འཛིན་ག་རེ་བྱེད་ཀྱི་འདུག་དང་པོ་དེ་ལ་ཁོ་རང་གི་སེམས་པ་ལ་དགའ་ཚོར་དཔག་ཏུ་མེད་པ་ཞིག་བྱུང་བ་གཅིག་བྱས། གཉིས་པ་ནི་དགའ་ཚོར་དཔག་ཏུ་མེད་པ་བྱུང་བ་དེ་ག་འདྲས་བྱུང་ཟེར་དུས། ཨ་ནི་Tibetan Parliament ལ་ཨ་ནི་ཁོ་རང་གིས་ཐུགས་རྗེ་ཆེ་ཟེར། Huge thank དེ་ཐུགས་རྗེ་ཆེ་ལབ་ཡས་ད་ངོ་མ་ཡིན་པ། ཐུགས་རྗེ་བླ་མེད་དུ་ཆེ། ད་བོད་པའི་ནང་ལ་བླ་མེད་ལ་ད་ཞེ་པོ་ར་ད་བར་ལ་ད་བླ་མ་དྲང་བླ་མེད་དང་བླ་ན་མེད་པ་ལབ་ཡོད་ར། ད་ང་ཚོ་དཔེ་ཆ་ནང་ལ་ཡོད་ཨ། ལེགས་བཤད་སྙིང་པོ་ནང་ལ་བླ་ན་མ་མཆིས་པ་གོང་ན་མ་མཆིས་པ་ཟེར་ནས། བླ་ན་མ་མཆིས་དོན་དག་ག་རེ་ཟེར་ན་དེའི་གོང་ན་གཞན་མེད་པ་ན་བླ་ན་མ་མཆིས་པ་རེད་ལབ་ར། སོང་ཙང་ད་འདི་བོད་མིའི་སྒྲིག་འཛུགས་ངོས་ནས་དེ་འདྲའི་ཡི་གེ་ཅིག་ག་རེ་བཏང་ཐུབ་ཡོད་མ་རེད་ཟེར་ངས་དྲི་བ་དྲིས་འདི་རེད་ད། བཏང་པ་ཡིན་ན་འདི་ག་རེ་ཨ་ནི་ཅིག་དབུ་མའི་ལམ་གྱི་སྲིད་བྱུས་དང་ག་རེ་དང་འགལ་གྱི་འདུག་ཟེར་བ་འདི་གཅིག་འདི་རེད། གལ་སྲིད་དབུ་མའི་ལམ་གྱི་སྲིད་བྱུས་དང་འགལ་གྱི་མེད་པ་ཡིན་ན་འདི་ག་རེ་བྱས་ནས་ཡི་གེ་བཏང་གི་ཡོད་མ་རེད་ཟེར་བ། ངས་ཁོ་ལ་ཐུགས་རྗེ་ཆེ་ལབ་ན་ཁོ་ལ་བསྟོད་ར་བཏང་ལབ་ཀྱི་ཡོད་མ་རེད་ད། ངས་ཁོ་ལ་ཐུགས་རྗེ་ཆེ་ལབ་ཁོ་ལ་བསྟོད་ར་བཏང་རྩ་བ་ཉིད་ནས་ལབ་ཀྱི་ཡོད་མ་རེད། འདི་ང་ཚོ་ལ་གོ་སྐབས་ཆེན་པོ་ཅིག་རེད་ཤག་ཟེར་ལབ་བ། ད་ལྟ་པད་མ་ཚེ་རིང་འདྲ་བོ་ནི་ཇི་ནི་ཝའི་གི་ཕ་གི་Tibet Forum ནང་ལ་སྐད་ཆ་བཤད་དགོས། དེ་ལས་ཁོ་ལ་ཐུགས་རྗེ་ཆེ་ལབ་པ་ནི་འདི་ཁྱབ་ཆེ་འགྲོ་གི་རེད། ཁོ་ལ་ལྟ་མཁན་མང་ཆེ་འཛམ་བུ་གླིང་གི་ན་གཞོན་འདི་གི་དེ་ལྟ་གོ། དེ་ན་གཞོན་འདི་གི་སུ་རེད་ཟེར་ན་ལོ་10 15ཅན་ལ་འཛམ་བུ་གླིང་གི་འགོ་ཁྲིད་ན་གཞོན་འདི་གི་དེ་བྱེད་འགྲོ་གི་རེད། ད་ལྟ་ཇི་ནི་ཝའི་ཕོ་རམ་ནང་ལ་སྐད་ཆ་བཤད་དེ་ཡག་པོ་ཞིག་རེད། དེ་ནང་ལ་བཤད་མཁན་མང་ཆེ་ཆབ་སྲིད་པ་མི་སྣ་སླེབས་དེར་མང་ཆེ་ཆེ་སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་ཐོབ་ཐུབ་པ་བཤད་ཀྱི་རེད་མ་གཏོགས། སོ་སོའི་རྒྱལ་ཁབ་ཁེ་ཕན་མ་ཐོབ་པ་ལ་ལག་པ་བརྡབ་བརྡབ་བྱས་ཐོག་ཁང་ཡར་རྒྱག་གི་མ་རེད་ཚོ། ནི་ན་དེ་འདྲ་བྷ་སི་ཀེ་བོལ་རྩེད་མཁན་དེ་གི་ཁོ་ལ་ལྟ་མཁན་ཚང་མ་ན་གཞོན་རེད། ན་གཞོན་དེ་གི་དེང་སང་འཛམ་བུ་གླིང་ལ་ད། དེང་སང་གི་འཛམ་བུ་གླིང་ནི་སྤྱི་ཚོགས་དྲ་རྒྱ་གི་དུས་རབས། སྤྱི་ཚོགས་དྲ་རྒྱ་ནང་90%སུ་རེད་ཟེར་ན་ན་གཞོན་དེ་གི་འཛུལ་བསྡད་ཡོད། རྣམ་པ་ཚོ་གཟིགས་དང་རེད་བ། རྒན་པ་དེ་གི་ཡོད་རེད་ཡོད་མ་རེད་རྩ་བ་ཉིད་ནས་ཤོད་ཀྱི་མེད། རྒན་པ་ཡོད་རེད། ཡིན་པ་ཡིན་མང་ཆེ་ཆེ་ས་ཆ་འདྲ་བོ་90%དེ་ན་གཞོན་ཚོ་གི་ཟིན་བསྡད་ཡོད་རེད། ན་གཞོན་ཚོ་ད་དེང་སང་དུས་ཚོད་འཛམ་བུ་གླིང་ཡོངས་སུ་རྫོགས་པ་སྤྱི་ཚོགས་དྲ་རྒྱ་སྒང་ལ་འགྲོ་གི་ཡོད་རེད། ད་དྲ་རྒྱའི་དབང་སྒྱུར་གྱི་དུས་ཚོད་ཅིག་རེད། རྣམ་པ་ཚོ་དེང་སང་ད་ཚོང་རྒྱག་དགོས་ཤེས་ན་དེང་སང་ཚོང་ཁང་ཟ་ཁང་ཡོངས་སུ་རྫོགས་པ་དེ་དྲ་རྒྱ་སྒང་ལ་སླེབས་བསྡད་ཡོད་རེད་ད། ཞེ་པོ་ཞེ་པོ་བཤད་དགོས་མ། ང་རང་ཚོ་རྒྱ་གར་གྱི་སོ་མི་བྷ་བྷ་རམ་དེབ། བྷ་བྷ་རམ་དེབ་ཆ་མཚོན་པ་ན་ཆོས་པ་ཡིན་ལབ་པ་ལབ་ཡ་འགྲོ་ཆོས་པ་ཡིན་གསུང་གི་རེད། ཡིན་པ་ན་རྒྱ་གར་ནང་ལ་ཉར་མཁན་ཆེ་ཤོས་ཅིག་བྷ་བྷ་རམ་དེབ་ཆགས་ཡོད་རེད། ཁོ་རང་གི་ཚོང་རྫས་ཡོངས་སུ་རྫོགས་པ་དེ་དེང་སང་དྲ་ཐོག་ནས་མངགས་ཡ་ཡོད་རེད། དེང་སང་དྲ་རྒྱ་འདི་ག་སྟོབས་ཆེན་པོ་ཆགས་འདུག་དེ་ཙམ་མ་ཡིན་པ་བོད་པའི་གི་ད་ང་རང་ཚོ་ད་རིས་སུ་མ་ཆད་པའི་དགོན་སྡེ་ཁག་ཡོངས་སུ་རྫོགས་པ་དེ་དེང་སང་དྲ་རྒྱ་དང་མཐུད་བསྡད་ཡོད་རེད་ད། དྲ་རྒྱ་དང་མ་འབྲེལ་བའི་བོད་པའི་དགོན་པ་སུ་འདུག་སྤྱིར་བཏང་དགོན་པ་དེ་གི་དེ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྐད་ཆ་བཤད་ས་དགོན་པ་ཟེར་དུས་པ་ད། སྤྱིར་བཏང་དགོན་པ་ལབ་དུས་པ་ལ་གྲོང་ལས་དབེན་པའི་ས་ཆ་ཞིག་ལ་བསྡད་དགོས་རེད། དགོན་པ་ལབ་དུས་པ་ད་ཅིག་གྲོང་སྡེ་དང་ཐག་རིང་ས་ཞིག་ལ་བསྡད་དགོས་རེད། ཁོ་ག་རེ་ཟེར་ན་ཆགས་སྡང་ཉོན་མོངས་ཤས་ཆུང་ས་ཡི་ས་ཆ་ཞིག་ལ་བསྡད་དགོས་རེད། ཡིན་པ་ཡིན་ནའི་དྲ་རྒྱ་ནང་ལ་དགོན་པ་ཚོ་ནས་འདྲ་འདྲ་སླེབས་བསྡད་ཡོད་རེད་ད། ཆོས་སྡེ་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་བླ་ཆེན་རྣམ་པ་ཆ་ཚང་དེང་སང་དུས་ཚོད་ལ་དྲ་རྒྱ་སྒང་ལ་ཕེབས་ཡོད། རྒྱལ་བ་རིན་པོ་ཆེ་ཡིན་ན་དྲ་རྒྱའི་ཐོག་ནས་དེང་སང་འཛམ་བུ་གླིང་ལ་ཡང་འབྲེལ་བ་གནང་ཐུབ་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ཡིན་ན་རྒྱལ་བ་ཀརྨ་པ་ཡིན་ན་རེད། ས་སྐྱ་གོང་མ་རིན་པོ་ཆེ་ཡིན་ན་རེད། ད་འདི་ནས་མར་ཅིག་བཀའ་བརྒྱུད་ཀྱི་ཅིག་བླ་ཆེན་རྣམ་པ་ཚོ་ཡིན་ན། རྙིང་མའི་གི་བླ་ཆེན་རྣམ་པ་ཚོ་ཡིན་ན་རེད། བོན་པོའི་གི་བླ་ཆེན་རྣམ་པ་ཚོ་ཡིན་པ་ཡིན་ན། ད་ང་ཚོ་ནང་པ་ནང་པ་ཧིན་དུ་ད་དེང་སང་ཁ་ཆེ་ཚོ་ལྟ་བ་མཁྲེགས་པོ་ཞེ་པོ་ཅིག་རེད། ཡིན་པ་ཡིན་ན་ཁ་ཆེ་ཚོ་ཡིན་པ་དེང་སང་དྲ་རྒྱ་ནང་ལ་ད་བསྡད་ཀྱི་རེད་པས། ཁོ་རང་ཁ་ཆེ་ཁོ་རང་ཚོ་ཆོས་བྱེད་མཁན་ཌོག་ཊར་ཛ་ཀིར། ཌོག་ཊར་ཛ་ཀིར་ཧུ་སེན་ལབ་སྐད་གྲགས་ཆེ་ཐག་ཆོད་རེད་ད། ད་དེ་འདྲའི་དུས་ཚོད་ཅིག་སླེབས་དུས་ནི་ང་ཚོའི་གི་དེ་བོད་མིའི་སྒྲིག་འཛུགས་ཀྱི་ད་བེད་སྤྱོད་ད་ཁོ་ལ་ཡི་གེ་ཞིག་བྲིས་པ་ཡང་ཁོས་གི་ད་ག་རང་ཁོས་Tibetan Parliament ད་ཊི་བེཊ་ཁོས་གི་ཊི་བེཊ་རོ་ལ་President of Tibet རོ་བྲིས་ན་ད་ག་བ་ལས་ཚིག་དེ་ཚོ་ག་ཚོད་ཆགས་ཀྱི་རེད། མི་ཆེན་པོ་ཅིག་གི་ཁ་ནས་མར་President of Tibet ཐོན་པ་དང་ངའི་ཁ་ནས་ཐོན་པ་དང་ཁྱད་པར་གནམ་ས་ཡོད་ར། དེ་འདྲ་ཡིན་དུས་འདི་གོ་སྐབས་རྩ་ཆེན་པོ་དེ་བོད་མིའི་སྒྲིག་འཛུགས་ཀྱིས་ཤོར་བཞག་ད་ཤོར་ད་ལྟ་ཤོར་ཡོད་མ་རེད། ད་ལྟ་ཤོར་ཡོད་མ་རེད། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་སྟོབས་ཆེན་ནག་པོ་འདི་ཡོད་རེད། ལས་བྱེད་ཚོ་ཡིན་པ་ཡིན་ན་དངོས་གནས་ཀྱི་སྤེན་པ་ཚེ་རིང་ལ་དགའ་མཁན་ཡོད་རེད། ནང་ཁུལ་མ་དགའ་མཁན་ཡོད་རེད། ཡིན་ནའི་དེ་འདྲའི་གནས་ཚུལ་སྐོར་ལ་སླེབས་དུས་སྐོར་ལ་དངོས་གནས་ཀྱི་ཕར་ཚུར་ད་འདི་གའི་དེ་གི་ལས་ཀ་བྱེད་མཁན་གཙོ་བོ་ཕྱི་དྲིལ་ལས་ཁུངས་འགྲོ་ཕྱི་དྲིལ་ལས་ཁུངས་ལ་འབྲེལ་བ་བྱེད་ཆེད་དེ་ཚོ་ལ་དྲིལ་བསྒྲགས་ཀྱི་ལས་བྱེད་ཚོ་ལ་སྙན་སེང་ཞུ་དགོས་དེ་དངོས་གནས་གལ་ཆེན་པོ་རེད་ད། དེ་འདྲ་ཅིག་བྱས་ན་ཡག་པོ་རེད་ཟེར་ཡ་ད་དེ་འདྲ་དེ་འདྲ་འགྲོ་གི་འདུག་གོ་བྱས་ཨ་ནི་འདི་འདྲ་ཅིག་དེ་ཚོ་མ་བྱས་པ་ཡིན་ན་ད་འཐུས་ཤོར་འགྲོ་གི་ཡོད་རེད། དྲང་པོ་བཤད་ན་དེ་རེད། ད་དེ་ངེད་ཀྱིས་ད་དེ་རིང་རྣམ་པ་ཚོ་ལ་ད་ཡི་གེ་འདི་དང་འབྲེལ་བའི་ཐོག་ནས་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་དངོས་གནས་ཅིག་གིས་ད་ལྟ་བར་དུ་ཧུར་ཐག་བར་དུ་གནང་ཡོད་རེད་ལ། ང་ཚོའི་ངོས་ནས་རེ་བ་ཆེན་པོ་ཞིག་རྒྱབ་ཀྱི་ཡོད་རེད་ལ། ཨ་ནི་མཁན་པོ་བསོད་ནམས་བསྟན་འཕེལ་ཡིན་ན་དངོས་གནས་རབ་ཏུ་བྱུང་བ་ཅིག་འདུལ་བའི་ཉམས་ལེན་བྱེད་མཁན་ཞིག་ཡིན་པ་མ་ཟད། དེའི་སྒང་ལ་ཅིག་དཔེ་ཆ་ཡག་པོ་ཡོད་པ་དང་རྒྱལ་རབས་ལོ་རྒྱུས་དང་བོད་ཡིག་དང་ད་གང་གི་ཐོག་ལ་ཞུ་མི་དགོས་པ་ཅིག་རེད། ཨ་ནི་མཁན་པོའི་གི་མཚན་གནས་ཅིག་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོའི་གི་མིང་ཅིག་ཡོད་དུས། དེ་འདྲའི་ཕྱག་ལས་ཡག་པོ་གནང་གི་ཡོད་རེད་ལ། མ་འོངས་པའི་གནང་རོགས་གནང་། ཨ་ནི་ཕྱོགས་གཞན་པ་ཅིག་ཐོག་ནས་ཁྱེད་རང་གི་སྤྱི་འཐུས་ཚོགས་གཙོ་སྐོར་ལ་གཅིན་པ་གཏོང་མཁན་ལབ་མཁན་དེ་འདྲས་ཡོད་རེད་ལ། དེ་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཡོད་རེད། ད་དེ་གས་དེ་ཁོ་རང་ཟུར་གཅིག་ལ་བཞག་བྱས་ཁ་བྱང་ལྟ་ཟེར་ཞིག་ཏོ། ཉི་མ་ཤར་ནས་ཤར་དེ་བ་ལ་ཁ་བྱང་ལ་བློ་བདེ་བ་འདྲ་དེ་བྱེད་ཀྱི་ཡོད་མ་རེད། ཨ་ནི་བཅོམ་ལྡན་འདས་ཀྱིས་ཡིན་ན་ཅིག་དཔེ་ཆ་ནང་ལ་རིགས་ཆད་པའི་སེམས་ཅན། དཔེ་ཆ་ཁ་ཤས་ནང་ལ་རིགས་ཆད་ཀྱི་སེམས་ཅན་ཡོད་ཟེར་མཁན་དེ་འདྲ་ཡོད་རེད། ཁ་ཤས་ནང་ལ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རིགས་ཡོད་གསུང་གི་ཡོད་རེད། མཚམས་མཚམས་རིགས་ཆད་ཀྱི་སེམས་ཅན་ཡོད་ཟེར་མཁན་དེ་འདྲ། ལ་ལ་ཐར་པ་ཆོས་ལྡན་དགེ་བ་མེད། དཀར་པོ་དམན་པ་ཡོད་དེ་རྒྱུ་དང་བྲལ་ཟེར་ཚིག་དེ་འདྲ་ཡོད་དུས་ག་ལ་འགྲེལ་བཤད་རྒྱག་དུས་ག་ལ། ཁག་ཡོད་མ་རེད། ད་དཔེ་སེམས་ཅན་ཁ་ཤས་མི་ཚེ་གང་ལྟར་སྡིག་པ་ཁོ་རང་བྱེད་བྱེད་ཉིད་ཀྱིས་ད་དཔེ་ཁོ་རང་འདི་ཚོ་ལ་དགོངས་བྱས་འདི་འདྲ་གསུང་གི་ཡོད་རེད་ཟེར་ནས་ཡོད། འདི་འདྲ་བོ་བྱས་བྱས་ད་གང་ལྟར་རིགས་གཅིག་འདི་འདྲ་ཡོད་རེད། དེ་གས་དེ་ལ་ནི་མཁན་པོ་བསོད་ནམས་བསྟན་འཕེལ་གྱིས་ཅི་དང་ཐུགས་ལ་བཞག་གི་མ་རེད་ལ། དེ་གས་དེ་སྣང་མེད་བཏང་རོགས་གནང་རོགས། དེ་གས་དེ་ད་ཁོ་རང་ཚོ་རྗེས་མ་ད་ལན་མི་ཚེ་དེ་མི་ཚེ་ད་དེ་ནི་ད་མི་ཚེ་ཆོས་ཕྱོགས་ནས་བྱས་ན་མི་ཚེ་རེ་བ་གང་ཡོད་མ། ད་སྐྱེ་བ་ཕྱི་མ་དེ་བ་ཁོང་ཚོ་རེ་བ་རྒྱག་ཡོད་མ། ད་ནམ་བོད་པ་ལ་ཡང་རྩིས་ལ་སྐོར་རེ་ད་རྩིས་པོ་སྐོར་ག་རེ་བྱེད་ན་མ་བྱེད་ན་ད་སྐྱེ་བ་ཕྱི་མ་ད་ཚ་ས་ཁོང་ཚོ་རེ་བ་གང་ཡོད་མ་རེད། འོ་འདི་ངས་དོན་དག་གཅིག་འདི་ད་ད་ལྟ་བོད་མི་ད་ལྟ་འདི་ཅིག་གནས་ཚུལ་འདི་ཞུ་ཡ་ཡིན་ར། བོད་མི་སྒྲིག་འཛུགས་ཡིན་ངོས་ནས་ཡིན་གཅིག་མིན་གཅིག་ཅིག་གི་ཁོ་རང་ལ་ཐུགས་རྗེ་ལེགས་འབུལ་འདྲ་བོ་ཅིག་ཞུ་ཐུབ་ན་རོ། ད་སྐད་བཏང་ཁ་ལག་བཏང་ལ་ཡང་ཚོ་ལྕགས་སྲིན་པོ་རེད། རྒྱ་གར་ལ་ཡོང་གི་ཡོད་མ་རེད་ལ། མི་དེ་གས་དེ་རྒྱ་གར་ལ་དཔེ་ཁག་པོ་རེད། ད་ཡིན་དུས་བྱུང་ན་ཨ་ནི་བོད་མི་སྒྲིག་འཛུགས་ཀྱི་མ་ང་ཚོ་ཆང་ཁ་རེ་སྐུ་ཚབ་དོན་གཅོད་ལ་མ་ད་བཀའ་བཏང་ལ་ན་བརྡ་བཏང་གཅིག་པུ་ར། ཆང་ཁ་རེ་སྐུ་ཚབ་དོན་གཅོད་ཀྱི་མིང་ཐོག་ཡང་པ་ཁོ་རང་ལ་སྐད་བཏང་གསོལ་སྟོན་འདྲ་བོ་ཅིག་བཤམས་ཐུབ་ན་ཡང་འགྲིག་གོ་རེད་ལ། ཨ་ནི་གསོལ་སྟོན་དང་གལ་པོ་ཞིག་འགྲོ་གི་མ་རེད་བ། ཨ་ནི་གསོལ་སྟོན་འདྲ་བོ་ཅིག་བཤམས་ནས་མིན་ན་ཁོ་རང་ལ་ཡང་མིང་ཐོག་ནས་སྙན་ཞུ་ཅིག་རྒྱབ་ཐུགས་རྗེ་ཆེ་འདྲ་བོ་ཞུས་པ་ཡིན་ན་ངས་འདི་ང་རང་ཚོ་བོད་དོན་ལ་ཕན་གྱི་རེད་མ་གཏོགས་གནོད་ཀྱི་མ་རེད་ལ། དབུ་མའི་ལམ་གྱི་སྲིད་བྱུས་དེ་རྩ་བ་ཉིད་ནས་འགལ་གྱི་མ་རེད་བསམ་གི། དེ་འདྲའི་དབུ་མའི་ལམ་གྱི་སྲིད་བྱུས་དེ་འདྲ་གུ་དོག་པོ་དེ་འདྲ་ད་ཡོད་རེད། དབུ་མའི་ལམ་གྱི་སྲིད་བྱུས་ཟེར་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པའི་རྩལ་ལས་འཁྲུངས་བསྡད་པའི་སྲིད་བྱུས་ཡིན་པ་སོང་ཙང་སྲིད་བྱུས་དེ་གུ་ཡངས་པོའི་སྲིད་བྱུས་ཤིག་རེད་མ་གཏོགས་གུ་དོག་པོའི་སྲིད་བྱུས་ཤིག་རྩ་བ་ཉིད་ནས་མ་རེད་བསམ་གི་ཡོད། ག་ཟེར་ན་སྲིད་བྱུས་དེ་ཤིང་རྟ་སྲོལ་འབྱེད་བཟོ་འགྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་དུས་ཤིང་རྟ་སྲོལ་འབྱེད་ཁོ་རང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ག་ཟེར་གུ་ཡངས་པོ་དེ་འདྲའི་གང་ཟག་ཅིག་ཡིན་དུས་དེ་ཡིས་སྟོན་བཞིན་པའི་ལམ་དེ་ཡང་གུ་ཡངས་པོ་ཅིག་རེད་མ་གཏོགས་དེ་འདྲའི་གི་ཏག་ཏག་ལ་དགའ་བསྡད་དེ་ཆད་ལྟ་ལ་དགའ་བསྡད་དེ་འདྲའི་ལམ་ཅིག་རྩ་བ་ཉིད་ནས་མ་རེད་འགྲོ་ཅིག་ད་སོ་སོ་ངོས་ནས་བསམ་གྱི་ཡོད་ཅེས་འདི་ཅིག་ཞུ་ཡས་ཡིན། དེའི་དོན་དག་གཅིག་དེ་ད་དོན་དག